འདི་ངས་ད་ལྟ་རྣམ་པ་ཚོ་ལ་ཞུ་ཡ་དེ་གང་ཡིན་ཟེར་ན་ཁ་ལག་འདི་འདི་འདྲ་ཞིག་ཡག་པོ་ཡོད་རེད་ཟེར་ཡ་དེ། ཨ་ནི་རྣམ་པ་ཚོ་ཕེབས་ནས་ཨ་ནི་གཞི་ནས་ཏེ་སི་ལ་ཧ་གོ་རེད། ཁ་ལག་བོད་པའི་ཁ་ལག་ཐོག་ལ་ག་རེ་མངགས་པ་ནི་འདུག་དེ་ལ་ཡ། ཨ་ནི་ཧོ་གོ་ཟེར་ཡ་དང་རྒྱ་ཧོ་ཟེར་ཡ་དང་ཚང་མ་འདུག་དེ་ནང་ལ་ཡ། འོ་རྒྱ་ཧོ་དེ་ཕ་གིར་བསྒྲིགས་ཤག་འདུག་བ། འོ་དེ་འདྲ་འདྲ་ཞིག་རེད། ཨ་ནི་ཁ་ལག་སྤྱིར་བཏང་གི་བཟོ་མཁན་ཁོ་རང་མ་བྱན་ཁོ་རང་སྐད་གྲགས་ཆེན་པོ་རེད། སྤྱིར་བཏང་ཨ་མདོ་རེད། དཔེ་མ་སྲིད་ཡག་པོ་རེད། དེ་ཡིན་དུས་ཙང་རྣམ་པ་ཚོ་ཨ་ནི་དེ་ཁ་བ་དཀར་པོ་ཟེར་མཁན་དེ་མ་རེད་ད། ཁ་བ་དཀར་པོ་མ་ལས་གཉེར་ལེགས་པ་དེ། ཨ་ནི་དེ་རེད་དེ་སྐུ་པར་དེ་འདྲ་བཞག་བཞག་ཡིན། ཅིག་ཟེར་ན་ད་ཧ་གོ་རེད། འོ་དེ་ཙང་དཔེ་མ་སྲིད་ཏེ་སི་ད་གང་ཅིའི་ཐོག་ནས་ཡག་པོ་འདུག་ཨ་ནི་རྣམ་པ་ཚོ་གང་ཅི་དེ་ཕེབས་ནས་ཅིག་མཆོད་དང་གཞི་ནས་ཧ་གོ་རེད་ཞུ་ཡ་ཡིན། ཡང་ངས་ལབ་ཤོར་བ་དེ་འདྲ་གང་ཡང་མ་རེད། ཡང་ཁ་ཤས་ཀྱི་བསམ་ཚུལ་ལ་ཡང་སོ་སོའི་ནང་ཚོ་ལ་ཡག་པོ་ཡོང་ཡ་གི་གནས་ཚུལ་ཤེས་ཀྱི་འདུག་བསམ་དྲན་གྱི་རེད་བ། དེ་མ་རེད་ད། སྤྱིར་བཏང་ག་རེ་ཡིན་ན་མིན་ཁ་ལག་ཟས་དང་གཞི་ནས་ཧ་གོ་གི་རེད་བ། འོ་དེ་ཡིན་དུས། ཁོ་རང་མ་གཞི་ནས་སྔོན་མ་ནས་སྤྱིར་བཏང་ནས་ལ་དྭགས་དེ་བ་ལ་རེད། ཨ་ནི། དཔེ་མ་སྲིད་ཁ་ལག་སྤྱིར་བཏང་ནས་བཟོ་མཁས་པ་དེ་འདྲ་རེད་ཁོ་རང་། ད་མ་བྱན་ཁོ་རང་རང་རེད། འོ་དེ་བྱེད་དུས་སྦྱིན་བདག་ཡིན་ན་མ་བྱན་བྱིན་བདེ་བོ་ཁོ་རང་ཁ་ལག་དེ་གི་ཏེ་སི་དེ་ཁོ་རང་མ་བཞག་དགོས་མ་རེད་བ། གཞན་དག་ཞེ་དྲག་དེ་བྱེད་ན་ཡང་ཏེ་སི་དེ་འཕྲོ་བརླག་འགྲོ་ནས་ཇ་མ་ཟ་ཡང་ལེགས་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཁོ་རང་རང་བྱེད་དགོས་རེད་ཞུ་ཡས། དེ་ཡིན་དུས་རྣམ་པ་ཚོ་དེ་ཅིག་ཕེབས་ན་ནི་ཏེ་སི་ཞིག་ད་ལྟ་ནི་གཞི་ནས་ཧ་གོ་རེད། མོག་མོག་ཐོན་འདུག་ད་བོད་ཀྱི་ཁ་ལག་ག་རེ་ཡིན་ཆོག་ནི་ཚང་མ་དེ་རག་གི་རེད་ཞུ་ཡས། འོ་དུས་སུ་རྣམ་པ་ཚོ་ནི་འདི་ཐུགས་ལ་བཞག་ནས་རྗེས་མ་ཕེབས་དུས་ཙམ་པ་ལ་དེ་ཡང་ན་སྐུ་པར་འདུག་བ། པཎ་ཆེན་རིན་པོ་ཆེ། ཨ་ནི་ས་སྐྱ་གོང་མ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ། ཨ་ནི་དེ་པད་ནོར་རིན་པོ་ཆེ། ཨ་ནི་དེ་ཀརྨ་པ་འདུག་ད་འདི་ཏག་ཏག་ག་བ་དེ་ཏག་ཏག་ཨ་ནི་ཧ་གོ་རེད་ཞུ་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་ཡ་འགྲེལ་བཤད་དུ་སྐྱོན་ཚར་བ་ཡིན། ཨ་ནི་ག་དུས་ཕེབས་ནས་ཨ་ནི་དེ་རེད་ཡ། མ་བྱས་པ་དུ་ཕེབས་པ་ཡིན་ན་ཁ་ལག་ཞིམ་པོ་ཞིག་འདུག་ཞུ་ཡ་ཡིན། དེ་མིན་དེ་ང་ཚོ་ལ་ཁ་ལག་ཞིམ་པོ་དགོས་ར། དཔལ་འབྱོར་སྤྲད་པའི་རྗེས་ལ་ཁ་ལག་ཞིམ་པོ་ཞིག་དགོས་ར། དེ་ཡིན་དུས་ཙམ་པ་དེ་ཁ་ལག་དེ་དཔལ་འབྱོར་སྤྲད་པ་ཏག་ཏག་ཐོན་གྱི་འདུག་ཞུ་ཡ། དེ་ཟ་ཁང་དེ་དེ་རེད་ཤག་འདི་ཁ་ལག་ཡག་པོ་ཞིག་རག་འདུག་ཞུ་ཡ། འོ་ལགས་སོ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ།